ལགས་སོ། ཡང་དེ་ནས་ང་ཚོ་དཔལ་ནཱ་ལེནྡྲའི་སྐད་འཕྲིན་ཚོགས་པའི་ཚོགས་མི་ཚང་མ་ལོ་ལ། ཨ་ནི་འཚམས་འདྲི་དང་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་དེ་མ་སྡེ་ཚན་གཅིག་གཉིས་ཅིག་ངོ་སྤྲོད་ཞུ་གི་ཡིན། ད་དང་པོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ནང་ནས་རྩ་བའི་ས་བཅད་ཉ་པ་དེ་ངོ་སྤྲོད་ཞུས་ཟིན་པ་རེད། རབ་ཏུ་བྱུང་ནས་བསྟན་པའི་བདག་པོར་གྱུར་ཚུལ་ཟེར་ཏེ། ད་དང་པོ་ཕྱི་ལོ་2019ལོའི་སྤྱི་ཟླ་12པའི་ཚེས་པ་6རེད། ད་དང་པོ་ངོ་སྤྲོད་ཞུ་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་མཛད་པ་རྣམ་ཐར་གྱི་ཁྲོད་ནས་རྩ་བའི་ས་བཅད་ཏ་གོང་ལ་ཡིག་ཐོག་ལ་ཕེབས་པ་ནང་བཞིན་གསེར་གླིང་པ་བསྟེན་ཏེ་ཨ་ནི་མན་ངག་བཞེས་ཚུལ་ཟེར་དེ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨིན་ཌོ་ནེ་ཤི་ཡ་ང་ཚོ་གསེར་གླིང་ཟེར་དེ་ལ་ཡར་ཕེབས་བྱས་ཨ་ནི་བླ་མ་གསེར་གླིང་པ་དགེ་བའི་བཤེས་གཉེན་ལ་བསྟེན་ནས་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ཟེར་བ་ད་བྱས་ནས་མན་ངག་གཙོ་བོར་བྱས་པའི་འོ་ད་དེ་ཚོའི་གསན་བསམ་ག་རེ་ག་རེ་གནང་ཡོད་མེད་དེའི་སྐོར་དེ་དང་པོ་གི་སྡེ་ཚན་འདི་ནང་ལ་ངོ་སྤྲོད་ཞུ་ཡས་བྱས། ད་དེ་ལ་ཡང་ཐོག་མར་ང་ཚོ་རྗེ་བདག་ཉིད་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ཆེན་མོའི་ནང་ལོགས་ནས། ད་བྱང་ཆུབ་ལམ་གྱི་རིམ་པའི་ཨ་ནི་རྒྱ་ཆེན་སྤྱོད་པའི་བརྒྱུད་པའི་གསོལ་འདེབས་ནང་རེད། ད་འདི་མཛད་པ་པོ་རྗེ་བདག་ཉིད་ཆེན་པོ་1357ལོ་ལ་སྐུ་འཁྲུངས་ནས་1419ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ལམ་རིམ་གྱི་གསོལ་འདེབས་དེའི་ཁུངས་འདི་ད་ལྟ་རྗེའི་བཀའ་འབུམ་ཐོར་བུ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་87ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་དང་པོ་ཁོ་རའི་ནང་ལོགས་ལ། བྱང་ཆུབ་ཐུགས་ལ་མངའ་བརྙེས་གསེར་གླིང་པ། ཤིང་རྟ་ཆེན་པོ་གསུམ་འཛིན་མར་མེ་མཛད། ལམ་བཟང་གསལ་མཛད་སྟོན་པ་རིན་པོ་ཆེ། བསྟན་པའི་སྲོག་ཤིང་གསུམ་ལ་གསོལ་བ་འདེབས་བྱས། འོ་ད་བསྔགས་པ་མཛད་པ་ནང་བཞིན་ཤིང་རྟ་ཆེན་པོའི་སྲོལ་འཛིན་ལྷག་པར་དུ་བསྟན་པའི་སྲོག་ཤིང་གསུམ་གྱི་ཡ་གྱལ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ང་ཚོ་གསེར་གླིང་ཟེར་ད་གསེར་གླིང་དེ་ང་ཚོ་བོད་སྐད་རེད། གོང་ལ་ད་དེང་སང་གི་བོད་སྐད་བྱས་པ་ནི་ཨིན་ཌོ་ནེ་ཤི་ཡ་གོང་ལ་ཡང་ས་བཀྲ་བྱས་བོད་ཡུལ་ཨིན་ཌོ་ནེ་ཤི་ཡའི་མིང་དང་ས་ཆ་ག་པར་ཡོད་མེད། འོ་ད་གསེར་གླིང་ལ་ཡར་ཕེབས་བྱས་ཨ་ནི་ཁོང་གིས་ད་བླ་མའི་གཙོ་བོ་གསུམ་ཆགས་བསྡད་ཡོད་རེད། བླ་མའི་གཙོ་བོ་གསུམ་དེ་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་མངའ་བདག་ཨ་ནི་བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པ། ད་གསེར་གླིང་པ་ཆོས་ཀྱི་གྲགས་པ་དང་དཔལ་ལྡན་ཆོས་གྲགས་དེ་གཉིས་པའི་གང་ཟག་ཐ་དད་རེད། དེ་མ་འགྲོ་བ་བྱེད་དགོས་གཅིག་དེ་ནས་གཉིས་པ་དེ་རང་གི་ཀུ་ཤ་བཅད་ནས་གཞན་ལ་ཡང་སྦྱིན་ནས་ག་ཚོད་རེད། བྱམས་སྙིང་རྗེ་འབའ་ཞིག་ཨ་ནི་སྒོམ་བྱས་སྟོང་ཉིད་རྟོགས་པ་ཐུགས་ལ་འཁྲུངས་པའི་བླ་མ། ཨ་ནི་དྷརྨ་རཀྵི་པ། ཨ་ནི་གཞན་གྱི་སྡུག་བསྔལ་བདག་ལ་དངོས་སུ་ལེན་ནུས་པའི་བླ་མ་བྱམས་པའི་རྣལ་འབྱོར་བྱས་བྱས་དེ་གསུམ་དེ་ཇོ་བོ་གི་ད་བླ་མ་གཙོ་བོ་གསུམ་ཆགས་བསྡད་ཡོད་རེད། འོ་ད་དེ་གསུམ་གྱི་ནང་ལོགས་ནས་བླ་མ་ད་བཀའ་དྲིན་ཅན་གྱི་བླ་མ་གསུམ་གྱི་ཡ་གྱལ་གསེར་གླིང་པ། ཨ་ནི་དགེ་བའི་བཤེས་གཉེན་ལ་བསྟེན་ནས་མན་ངག་ག་འདྲ་བཞེས་པ་རེད་ཟེར་ལབ་པ་ཡིན་ན་དེའི་སྐོར་དེ་ད་ལྟ་ཨ་ལགས་ཚེ་ཏན་ཞབས་དྲུང་གིས་མཛད་པའི། མཉམ་མེད་ཇོ་བོ་ཆེན་པོ་ཨ་ཏི་ཤ་རྗེས་སུ་དྲན་པའི་གདུང་དབྱངས་དད་པའི་འོ་མཚོའི་ནང་ལོགས་ལས་ཚིགས་བཅད་ཅིག་དྲངས་ནས་ཨ་ནི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་ལ་སོགས་པ་དེ་ཚོའི་ཁུངས་སུ་བཅོལ་ནས་ངོ་སྤྲོད་ཞུ་ཡ་བྱས། ད་ཐོག་མར་ཨ་ལགས་ཚེ་ཏན་ཞབས་དྲུང་གིས་མཛད་པའི་བསྟོད་པ་དེ། ཆ་བཞག་པ་ཡིན་ན་དཔེར་ན་ཨ་ལགས་ཚེ་ཏན་ཞབས་དྲུང་དེ་1910ལོ་ལ་སྐུ་འཁྲུངས་ནས་1985ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོ་གི་ད་བསྟོད་པའི་ཁུངས་འདི་ད་ལྟ་ཨ་ལགས་འཇིགས་མེད་ད་ལྟ་འཇིགས་མེད་རིགས་པའི་བློ་གྲོས་ཀྱི་གསུང་འབུམ་པོད་བཞི་པ་དེ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་92ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཤོག་གྲངས་735འི་ནང་ལོགས་ལ་མཛད་པ་རྣམ་ཐར་དེ་དང་འབྲེལ་བའི་བསྟོད་པ་དེ་ལ་ཡང་། བྱང་ཆུབ་སེམས་ཀྱི་གདམས་ངག་འཚོལ་བའི་ཕྱིར། དབང་སྔོན་ཞུན་མའི་ཆུ་གཏེར་རབ་བརྒལ་ཏེ། གསེར་གླིང་ཆོས་ཀྱི་གྲགས་པའི་ཞབས་བསྟེན་ནས། གཞན་ཕན་བྱང་སེམས་མཆོག་གི་གཏེར་ཆེན་རྙེད། མདོར་བསྡུས་པ་ཡིན་ན་བྱང་ཆུབ་སེམས་ཀྱི་གདམས་ངག་ཨ་ནི་འཚོལ་ཡག་གི་ཆེད་དུ་ཡང་ན་དེའི་གདམས་ངག་ཞུ་ཡག་གི་ཆེད་དུ། དབང་སྔོན་ཞུན་མ། དཔེར་ན་གནམ་ས་ལ་ལྷུང་བ་ནང་བཞིན་ཡང་ན་ཆུ་གཏེར་རབ་བརྒལ་ཏེ་གསུངས་པ་ནང་བཞིན་གནམ་སྔོན་པོ་ནང་བཞིན་གྱི་ད་ང་ཚོ་རྒྱ་མཚོ་ཆུ། དེ་རྒྱ་མཚོ་བརྒལ་བྱས་གང་ལྟར་ཟླ་བ་གསུམ་ཙམ་རིང་ག་རྒྱ་མཚོའི་ནང་གྲུ་གཟིངས་ནང་ལ་ཕེབས་བྱས་ཨ་ནི། ད་ལྟ་གསེར་གླིང་ང་ཚོ་ཨིན་ཌོ་ནེ་ཤི་ཡ་ལ་ཡང་ཨ་ནི་བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པའི་ཞབས་དགེ་བའི་བཤེས་གཉེན་ལ་བསྟེན་ནས་ཨ་ནི་གཞན་ཕན་བྱང་ཆུབ་སེམས་མཆོག་གི་ཨ་ནི་གཏེར་རྙེད་པ་མཛད་པ་རེད་ཅེས་གསུངས་པ་ནང་བཞིན་རེད། འོ་ད་དེ་ནང་བཞིན་གྱི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་གཞིར་བཞག་བྱས་པ་ཡིན་ན་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་གྱི་ཁུངས་འདི་ད་ལྟ་ཐའེ་ཝན་ནས་2007ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་143ནས་མར་གསལ་བ་དེ་ནང་བྱས་པ་ཡིན་ན་དེ་འདྲའི་ཆེད་ནས་ད་གང་ལྟར་མདོ་སྔགས་ཀྱི་ཆོས་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱོན་པའི་སྐུ་དུས་ལ་ཨ་ནི་ག་རེ་བཞུགས་པ་ཚང་མ་ལོ་ཨ་ནི་ཇོ་བོས་གསན། ཨ་ནི་གསན་པ་ཙམ་མ་བཞག་པ་ལ་ཡང་ཨ་ནི་ཐུགས་ཉམས་སུ་བཞེས་བྱས་ཨ་ནི་མྱུར་དུ་འཚང་རྒྱ་ཡག་གི་ལམ་ག་རེ་མྱུར་ར་ཡོད་ན་སྙམ་པ་བྱས་བྱས་གང་ལྟར་ཐུགས་ལ་ཡང་དགོངས་པ། འོ་དེ་འདྲའི་ཅིག་གི་ག་དུས་ཡིན་ན་དགོངས་པ་བཞེས་བཞུགས་ཡོད་རེད། དེ་འདྲའི་ཅིག་གི་ཡོད་པའི་སྐབས་ལ་ཡང་ཨ་ནི་རི་ནག་པོའི་ཁོང་གསེང་ལ་བཞུགས་པའི་ད་ཅི་ཁོང་ལ་ཡང་བཀའ་དྲིན་ཅན་གྱི་བླ་མ་གསུམ་གྱི་ནང་ནས་ཨ་ནི་བླ་མ་ར་ཧུ་ལ། ར་ཧུ་ལ་གུཔྟ་ཟེར་དེ་ཨ་ནི་མངོན་ཤེས་ཀྱི་ཐོག་ནས་མཁྱེན་བྱས་ཨ་ནི་དེ་ལ་ཡང་ཕེབས་བྱས་ཨ་ནི་ག་སོ་རེ་ཇོ་བོ་ལ་ག་རེ་གསུངས་པ་རེད་ཟེར་ལབ་པ་ཡིན་ན་ཡི་དམ་གྱི་ལྷ་ཞལ་མཐོང་ཡས་ཨ་ནི་དཀྱིལ་འཁོར་གྱི་ལྷ་ཚོགས་མང་པོ་མངོན་དུ་གྱུར་ཡས་དེ་ནང་བཞིན་གྱི་ཐུན་མོང་གི་དངོས་གྲུབ་མང་པོ་ཐོབ་པ་ཨ་ནི་དེ་མ་ཡིན་པའི་ང་ཚོ་ཏིང་ངེ་འཛིན་གྱི་ད་ག་རེ་ཟེར་རེད། ཏིང་ངེ་འཛིན་ཨ་ནི་རིགས་རྒྱུད་ཙམ་ཡོད་པ་ལ་སོགས་པ་དེ་ཚོས་ཁག་གི་ཕན་ཐོགས་ཀྱི་མ་རེད། མདོར་བསྡུས་པ་ཡིན་ན་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཡང་ཨ་ནི་བློ་སྦྱོང་དགོས་ཀྱི་རེད། དེ་ནང་བཞིན་གྱི་ཡི་དམ་ཐུགས་རྗེ་ཆེན་པོ་ད་སྙིང་རྗེའི་ལྷ་ཡིན་པ་ཡིན་ཙང་དེ་ཡི་དམ་ལ་ཡང་བཟུང་དགོས་ཀྱི་རེད། འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་ཨ་ནི་དོན་བྱེད་ཡག་གི་གང་ལྟར་དམ་པའི་ཆོས་ཅིག་བྱེད་དགོས་རེད། དེ་འཚལ་དགོས་རེད་ཅེས་གསུངས་པ་རེད། འདི་རེད། དེ་ནང་བཞིན་གྱི་ད་ལྟ་བོད་ཀྱི་མཁས་པ་བུ་སྟོན་ཕྱོགས་ལས་རྣམ་རྒྱལ་གྱིས་མཛད་པའི་དཔལ་མར་མེ་མཛད་ཡེ་ཤེས་ལ་བསྟོད་པ་རིན་པོ་ཆེའི་ཕྲེང་བའི་ནང་ལ་དེ་འདྲ་གསུངས་ཤག་ད་བུ་སྟོན་ཕྱོགས་ལས་རྣམ་རྒྱལ་མཆོག་དེ་1375ལོ་ལ་སྐུ་འཁྲུངས་ནས་1450ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བསྟོད་པ་དེའི་ད་ལྟ་བུ་སྟོན་པཎ་ཆེན་གྱི་གསུང་འབུམ་པོད་དབུ་མ་དེའི་སྔ་ཕྱི་གཉིས་ནང་ནས་ཕྱི་མ་དེ་རེད། དེའི་ད་ལྟ་དྲི་མེད་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས། ཨ་ནི་ཇོ་བོའི་བསྟོད་པ་དེ་ལ་ཡང་། རྡོ་རྗེ་གདན་དུ་བསྐོར་བ་མཛད་པའི་ཚེ། ལྷ་བུ་གཉིས་ཀྱིས་བྱང་སེམས་ནོད་པའི་ཚུལ། ཉེ་བར་བསྟན་པ་ཐུགས་སུ་ཆུད་གྱུར་པ། མི་ཕོད་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། རེ་ཞིག་མཁའ་ལ་རྗེ་བཙུན་སྒྲོལ་མ་དང་། ཁྲོ་གཉེར་ཅན་གྱི་སྔགས་ཀྱི་བྱང་ཆུབ་སེམས། རབ་ཏུ་བསྟན་པས་ལེགས་པར་ནོད་གྱུར་པ། མཉམ་མེད་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། བདེ་གཤེགས་རྣམས་དང་དེ་ཡི་སྐུ་གཟུགས་དང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་དང་ཡང་། བྱམས་དང་སྙིང་རྗེ་ལེགས་པར་སྦྱོངས་ཤིག་ཅེས། རབ་བསྐུལ་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། རྒྱལ་བ་རིགས་ལྔ་ཕྱོགས་བཅུའི་སངས་རྒྱས་རྣམས། གདུལ་བྱའི་མིག་ལ་སྣང་བར་མཛད་ནས་ནི། སྐྱེ་བོ་མཆོག་གི་ལམ་དུ་འཇུག་མཛད་པ། མ་རྨོངས་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། བདག་གི་བདེ་བ་གཞན་ལ་སྟེར་མཛད་ཅིང་། གཞན་གྱི་སྡུག་བསྔལ་བདག་ལ་ལེན་མཛད་པའི། ཀུན་ཏུ་བྱང་ཆུབ་ཐུགས་ལས་མི་ཉམས་པ། ཙནྡན་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། གསུངས་པ་ནང་བཞིན། འོ་ད་དེ་འདྲའི་བྱས་ནས་གང་ལྟར་དེའི་ཚིགས་བཅད་པ་དེའི་འགྲེལ་པའི་ཚུལ་དེ་ལ་ཡང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཛད་པའི་ལམ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དང་ཁུངས་དང་ཚང་མ་གཅིག་པ་བྱས། དེའི་ནང་ལོགས་ག་རེ་གསལ་ཡོད་རེད་ཟེར་ལབ་པ་ཡིན་ན་ཡང་། ད་ལྟ་རྡོ་རྗེ་གདན་གྱི་ཨ་ནི་འཁོར་ས་ལ་ཡང་སྐབས་དེ་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ག་ན་ཇོ་བོ་རྗེ་རྡོ་རྗེ་གདན་བྱང་ཆུབ་ཆེན་པོའི་ཨ་ནི་ད་ལྟ་མཆོད་རྟེན་ཆེན་པོ་ལ་ཡང་ཨ་ནི་སྐོར་ར་གནང་བའི་སྐབས་ལ་ཡང་། ཨོ་ལྷ་ཡི་བུ་ང་ཚོ་ད་མིའི་རྣམ་པ་ལ་བརྟེན་བྱས་གང་ལྟར་སོ་སོ་གཅིག་གིས་དྲི་བ་བཀོད་གཅིག་གིས་ལན་བརྒྱབ་ནས། འོ་དེ་འདྲའི་དེ་དྲི་བ་དྲིས་ལན་འདེབས་པའི་ཚུལ་རེད། དེ་ནང་བཞིན་གྱི་རྡོ་རྗེ་གདན་གྱི་ད་ལྟ་ལྷོ་ཕྱོགས་ཀྱི་ཨ་ནི་ནམ་མཁའ་ལ་ཡང་ད་ལྟ་མིའི་ལུས་ལ་བསྡད་པའི་ཨ་ནི་བུ་མོ་གཅིག་གཉིས་གཅིག་གིས་ཡང་གཅིག་གིས་དྲི་བ་བྱས་གཅིག་གིས་ཨ་ནི་དེ་ལ་ལན་བརྒྱབ་པའི་ཚུལ། འོ་དེ་འདྲའི་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་དྲི་བ་དྲིས་ལན་སྐབས་ལ་ཡང་ཨ་ནི་མགྱོགས་པོ་ཅིག་སངས་རྒྱས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཆོས་ག་འདྲ་ཅིག་ལ་ཡང་བསླབ་དགོས་རེད་ཟེར་གི་གཅིག་གིས་དྲི་བ་བཀོད། ཨ་ནི་ཅིག་ཤོས་ཀྱིས་དེའི་ལན་དེ་ལ་ཡང་ཨ་ནི་བྱང་ཆུབ་སེམས་ལ་ཡང་བསླབ་དགོས་རེད་ཟེར་ཡག་གི་འོ་དེ་འདྲས་གསུངས་བྱས་གང་ལྟར་བྱང་ཆུབ་སེམས་སྦྱོང་གི་ཨ་ནི་ཐབས་བཟང་པོ་ཡོད་པ་དེ་གསུང་གི་ཡོད་རེད། དེ་ནས་དེ་འདྲས་གསུང་གི་ཡོད་པ་ཡིན་ཙང་ཨ་ནི་སྐོར་ར་མ་བརྒྱབ་པ་བྱས་སྐོར་ར་བརྒྱབ་པའི་མཚམས་བཅད་བྱས་ཨ་ནི་བྱིས་པ་གཉིས་ཀྱིས་དྲི་བ་དྲིས་ལན་བྱེད་ཀྱི་ཡོད་པ་འོ་ད་དེ་འདྲས་ཀྱི་གསན་པ་ཡིན་པ་ཡིན་ཙང་ཨ་ནི་སྣོད་གཅིག་ནས་གཅིག་ཏུ། ང་ཚོ་ཆོས་ནང་བཞིན་གྱི་ཐུགས་སུ་ཆུད་ཡ། དེ་ནང་བཞིན་གྱི་མགོན་པོ་ཀླུ་སྒྲུབ་ཀྱིས་བཞེངས་པའི་ད་ལྟ་རྡོ་རྗེ་གདན་གྱི་མཆོད་རྟེན་གྱི་ཨ་ནི་ད་ལྟ་རྡོ་ར་སྐོར་ར་དེའི་སྐབས་ལ་བཞུགས་པའི་སྐབས་ལ། ར་སྐོར་དེའི་འཁྲིས་ལ་བཞུགས་པའི་སྐབས་ལ་ཡང་རྡོ་རྗེ་གདན་མཆོད་རྟེན་ལ་ཡང་ད་ལྟ་བུད་མེད་རྒན་རྒོན་གཉིས་ཡོད་པ་ཅིག་གཟིགས་པ་རེད། རྒན་རྒོན་གཉིས་ཡོད་པ་ནང་ནས་ཨ་ནི་ག་ཚོད་རེད་གཞོན་པ་དེ་རེད་ཡ། ཨ་ནི་རྒན་པ་དེ་ད་ག་ཚོད་རེད་ང་ཚོ་སངས་མགྱོགས་པོ་ཅིག་རྒྱས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་བྱང་ཆུབ་ཀྱི་སེམས་སྦྱོང་དགོས་རེད། དེ་འདྲ་ཡང་ཕར་ཚུར་དྲི་བ་དྲིས་ལན་བྱས་དང་ལན་འདེབས་བྱས་ལ་སོགས་པ་ཡང་རྡོ་རྗེ་གདན་གྱི་ད་ལྟ་མཆོད་རྟེན་ལ་ཡང་ཨ་ནི་སྐོར་ར་བསྐྱོན་པའི་སྐབས་ལ་ད་ལྟ་མཆོད་རྟེན་གྱི་བྱ་འདབ་སྐོར་ལ་ཡང་ཨ་ནི་བདེ་གཤེགས་གཤེགས་པའི་སྐུ་གཅིག་བཞུགས་པའི་ཞལ་ནས་མར་ཨ་ནི་ག་ཚོད་རེད་བདེ་བ་བས་མཐའ་མྱུར་དུ་ཨ་ནི་མངོན་པར་རྫོགས་པར་འཚང་རྒྱ་བར་འདོད་ཀྱི་ཡོད་པ་ཡིན་ན་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་སྦྱོང་དགོས་རེད་ཟེར་ཡང་ད་དེ་གསུང་ཡ། ཡང་དེ་ནས་ག་ཚོད་རེད་ང་ཚོ་རྡོ་ར་ལ་སོགས་པ་དེ་འདྲ་གི་ཁང་བུ་དེ་འདྲ་མང་པོ་ཡོད་རེད་དེ། སངས་རྒྱས་བྱང་སེམས་ལ་སོགས་པ་དེ་འདྲ་གི་སྐུ་གདུང་གི་མཆོད་རྟེན་མང་པོ་ཡོད་རེད། འོ་དེ་ཚོ་ལ་ཡང་སྐོར་ར་གནང་བའི་སྐབས་ལ། ད་ལྟ་རྒྱུ་བ་སོ་ལས་གྲུབ་པའི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཅིག་ཡོད་པ་ཡང་དེའི་ཞལ་ནས་གསུང་བྱོན་བྱས་མཛུབ་ཀྱིས། ཨ་ནི་མགྱོགས་པོ་ཅིག་འཚང་རྒྱ་དགོས་ཀྱི་ཡོད་པ་འཚང་རྒྱ་འདོད་ཡོད་པ་ཡིན་ན་བྱང་ཆུབ་ཀྱི་སེམས་སྦྱོང་ཟེར་ག་ལ་མདོར་བསྡུས་པ་ཡིན་ན་ཚང་མ་ལོག་གི་ཨ་ནི་དྲི་བ་དྲིས་ལན་དང་མར་གསུང་བྱོན་ལ་སོགས་པ་དེ་ཚོ་ཚང་མ་ལོག་ག་ལ་བྱང་ཆུབ་སེམས་ལ་ཡང་ཨ་ནི་དེ་སྦྱང་དགོས་ཡ་ལ་སོགས་པ་དེའི་ལུང་བསྟན་ན་མི་འདུག་ཡང་ན་གསུང་བྱོན་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། འོ་དེ་ནས་ད་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེས་པ་བྱས་སྐྱེས་ཟིན་པ་དེ་ཚོ་གོང་ནས་གོང་དུ་ཨ་ནི་ཡ་མཐར་ཕྱིན་པ་བྱས་ནས་ད་དེའི་ཨ་ནི་མན་ངག་ཡོངས་སུ་རྫོགས་པ་ཨ་ནི་དེ་འདྲ་བྱས་ཆེད་དུ་མན་ངག་སུ་ལ་ཆ་ཚང་བ་ཅིག་ཡོད་ན་བསམ་པ་དེ་འདྲ་གི་རྩད་གཅོད་བྱེད་པའི་སྐབས་ལ་ཨ་ནི་སྐབས་དེའི་ཇོ་བོ་རྗེའི་སྐུ་དུས་ལ་ཡ་ཨ་ནི་བླ་མ་གསེར་གླིང་པ་ཆེན་པོ་ཨ་ནི་བྱང་ཆུབ་སེམས་ཀྱི་བདག་པོ་ཡིན་པ་ཡོད་ད་ཡོངས་སུ་གྲགས་པ། ད་ཁོང་གི་གསན་པ་ཡ་ལྷག་པར་དུ་བླ་མ་གསེར་གླིང་པ་ཆེན་པོའི་ཨ་ནི་ཞབས་དྲུང་ལ་ཡ། ཨ་ནི་བྱང་ཆུབ་སེམས་ཀྱི་གདམས་ངག་ཡོངས་རྫོགས་ད་ཁོ་རང་གིས་ཞུ་ཡས་ཀྱི་ཆེད་དུ་ཨ་ནི་གསེར་གླིང་གི་ཡུལ་ལ་ཡ་བྱོན་ཡས་ཀྱི་ད་དགོངས་པ་བཞེས་ནས་ཕེབས་ཡས་ཀྱི་གྲ་སྒྲིག་གནང་། འཛམ་བུའི་གླིང་ནས་ང་ཚོ་ས་གསེར་གླིང་ལ་ཡ་སྐབས་དེ་དུས་ད་ད་ལྟ་ཨིན་ཌོ་ནེ་ཤི་ཡ་ཡ་འགྲོ་མཁན་དེ་ཚོ་སྐབས་དེ་དུས་མང་ཆེ་ཚོང་པ་ཨ་ནི་ཚོང་རྒྱག་ག་འགྲོ་གི་ཡོད་རེད། འོ་ད་དེ་འདྲས་ཀྱི་གསེར་གླིང་ལ་ཡ་འགྲོ་མཁན་གྱི་ད་ལམ་ཁ་བརྒྱུད་ཡོད་པའི་ཚོང་པ་དང་མཉམ་དུ་ཨ་ནི་རྒྱ་མཚོ་ལ་ཡ་ཨ་ནི་གྲུ་གཟིངས་ཀྱི་ནང་ལོགས་ལ་ཟླ་བ་3། ཁ་ཤས་ཀྱི་ནང་ལོགས་ལ་ཟླ་བ་13་རིང་གར་ཕྱིན་པ་རེད་གསུང་གི་འདུག་ད་ཟླ་བ་13་བྱས་པ་ཡིན་ན་ལོ་གཅིག་དང་ཟླ་བ་གཅིག་ཙམ་ཅིག་ལམ་ཁར་འགོར་གྱི་ཡོད་རེད་པ། འོ་ཟླ་བ་13་རིང་གང་ལྟར་ཚུར་ག་རེ་རྒྱ་མཚོའི་ནང་ལ་གང་ལྟར་གྲུ་གཟིངས་ཐོག་ལ་བྱོན་བྱས། ཨ་ནི་རྒྱ་མཚོའི་ཐོག་ལ་ཡང་ད་ལྟ་གྲུ་གཟིངས་བྱོན་པའི་སྐབས་ལ་ཨ་ནི་བདུད་དགའ་རབ་དབང་ཕྱུག་གིས་སངས་རྒྱས་ཀྱི་བསྟན་པ་དར་བ། འོ་དེ་ཚོ་སེམས་ཀྱིས་མ་བཟོད་པ་བྱས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བྱང་ཆུབ་སེམས་ལ་ཡང་ཨ་ནི་བར་ཆད་བྱེད་ཡག་ཆེད་དུ་མི་མཐུན་པའི་ད་རླུང་བཏང་བྱས་གང་ལྟར་གྲུ་གཟིངས་ཨ་ནི་རྒྱ་མཚོ་ནང་ལ་ཡང་ཐིམ་བཅུག་རེད། ད་མགོ་རྟིང་ལོག་ཡ་ལ་སོགས་པ། འོ་དེ་འདྲས་ཀྱི་ཅིག་ག་ཚོད་རེད། ལམ་ལོག་པ་ལ་བསྒྱུར་ཡ་རེད། དེ་ནང་བཞིན་གྱི་ཨ་ནི་ཆུ་སྲིན་དང་ཉ་ཆེན་པོ་ལ་སོགས་པ་དེ་འདྲས་ཀྱི་རི་ནང་བཞིན་གྱི་ཆེན་པོ་ལ་སྤྲུལ་བྱས་ཡང་གྲུ་གཟིངས་ཀྱི་མདུན་བཀག་ཡ་རེད། དེ་ནང་བཞིན་གྱི་ནམ་མཁའ་ལ་ཡང་ཐོག་བརྒྱབ་ཡ་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསེར་གླིང་ལ་ཡང་ཨ་ནི་བླ་མ་གསེར་གླིང་པའི་དྲུང་ལ་བྱང་ཆུབ་ཀྱི་སེམས། སེམས་བསྐྱེད་ལ་སོགས་པ་དེ་འདྲས་ཀྱི་ཞུ་བའི་དེ་ཚོ་ལ་ཡང་ད་གནོད་པ་ཆེན་པོ་བྱས་ནས་ཨ་ནི་པཎྜི་ཏ་སའི་སྙིང་པོས་ད་ལྟ་ཇོ་བོ་རྗེ་ལ་ཡང་ད་ཐུགས་དམ་བསྐུལ་བའི་ཨ་ནི་གསོལ་འདེབས་ཤུགས་དྲག་བྱས་པ་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ཇོ་བོ་རྗེས་གཤིན་རྗེ་གཤེད་དམར་གྱི་ཨ་ནི་ཏིང་ངེ་འཛིན་གྱི་སྒོ་ནས་བདུད་ད་དེ་ཚོ་དཔུང་དང་བཅས་པ་དེ་ཚོ་བཏུལ་བའི་ལོ་རྒྱུས་གསུང་ཡ་ཡོད་རེད་གསེར་གླིང་ལ། འོ་དེ་འདྲས་ཀྱི་ད་བདུད་དེ་ཚོ་ཡོངས་སུ་བཏུལ་ནས་གང་ལྟར་གསེར་གླིང་ལ་ཡང་འོ་དེ་ནས་གསེར་གླིང་ལ་ཕེབས་བྱས་བླ་མ་གསེར་གླིང་གི་ཨ་ནི་ག་ཚོད་རེད། ས་ཆ་ལ་སླེབས་མ་ཐག་ལ་ཡང་ཨ་ནི་བླ་མ་གསེར་གླིང་པ་ཆེན་པོའི་ད་ལྟ་སློབ་མ་ཨ་ནི་བསམ་གཏན་པ་འགའ་ཤས་ཅིག་བཞུགས་ཡོད་པ་དེ་ཚོ་དང་བཅས་ཨ་ནི་དེ་ལ་ཡང་ཉི་མ་10འི་རིང་ག་བཞུགས་བྱས་ཨ་ནི་སློབ་དཔོན་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ད་ལྟ་ཁོང་གི་སློབ་མ་དེ་ལས་མཉམ་དུ་མང་པོ་ཡོད་རེད། འོ་ད་ཁོང་ཚང་མ་ལ་ཉི་མ་10འི་རིང་ག་ངལ་གསོས། ཨ་ནི་དེ་ལ་ཡང་བསམ་གཏན་པ་དེ་ཚོས་བླ་མ་གསེར་གླིང་པ་ག་པར་བཞུགས་ཡོད་མེད་རེད། ཨ་ནི་དེ་ནང་བཞིན་བླ་མ་གསེར་གླིང་པའི་མཛད་པ་རྣམ་ཐར་ལ་སོགས་པ་དེ་འདྲས་ག་འདྲས་ཡོད་མེད་ཕར་ཚུར་དྲི་བ་དྲིས་ལན་དང་ཤེས་རྟོགས་གནང་ཡ་ལ་སོགས་པ་དེ་འདྲས་གནང་བ་རེད། འོ་དེ་ནས་ད་སྐབས་དེ་དུས་ཀྱི་བླ་མ་གསེར་གླིང་པའི་སློབ་མ་བསམ་གཏན་པ་དེ་ཚོས་ཨ་ནི་པཎྜི་ཏ་སའི་སྙིང་པོ་ལ་སོགས་པ་ཨ་ནི་ཇོ་བོ་རྗེའི་ཇོ་བོའི་སློབ་མ་ལ་སོགས་པ་དེ་ཚོ་ལ་ཡང་ད་ཇོ་བོ་རྗེའི་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་མཛད་པ་སྤྱོད་པ་ལ་སོགས་པ་དེ་ཚོ་ག་འདྲས་ཡོད་མེད་ཡང་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་ཇོ་བོ་རྗེའི་སློབ་མ་དེ་ཚོས་ཇོ་བོ་རྗེའི་མཛད་པ་རྣམ་ཐར་དེ་ཚོ་ཕར་ངོ་སྤྲོད་བྱེད་པའི་སྐབས་ལ་དམིགས་བསལ་གྱི་ཨ་ནི་དད་པ་དང་ཡིད་ཆེས་ཆེན་པོ་སྐྱེས་བྱས་བསམ་གཏན་པ་དེ་ཚོས་ཨ་ནི་བླ་མ་གསེར་གླིང་པ་ཆེན་པོ་ལ་ཡང་ཨ་ནི་སྙན་སེང་ཞུས་ནས་ཇོ་བོ་ཁྱེད་རང་མཇལ་ཁ་ཕེབས་ཀྱི་འདུག་ཟེར་སྙན་སེང་ཞུས་ལ་སོགས་པ་དེ་འདྲ་བྱུང་བ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་འཕགས་པའི་ཡུལ་ནས་ད་ལྟ་གསེར་གླིང་ལ་ཕེབས་པའི་སྐབས་ལ་ཨ་ནི་ག་ཚོད་རེད། ད་ལྟ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཁོང་དང་ཨ་ནི་སློབ་མ་125། ཇོ་བོ་རྗེའི་ད་སློབ་མ་ཉུང་ཉུང་དེ་འདྲ་མ་རེད། མི་125་ད་འཁོར་དང་སློབ་ཚོགས་ལ་སོགས་པ་དེ་འདྲ་ལྷན་ཅིག་ཏུ་ཨ་ནི་རྒྱ་མཚོ་ཆེན་པོ་ལ་ཡང་ཟླ་བ་13་གྱི་བར་དུ། ཨ་ནི་གྲུ་གཟིངས་ནང་ལ་ཕེབས་བྱས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་བདུད་དང་མུ་སྟེགས་དང་དབང་ཕྱུག་ལ་སོགས་པ་དེ་འདྲས་ཀྱི་བར་ཆད་མང་པོ་བྱས། དེ་འདྲས་ཀྱི་ཐོག་ནས་གང་ལྟར་ཨ་ནི་བྱམས་པ་དང་སྙིང་རྗེ་ཕྱིན་ནས་སྐུ་གསུང་ཐུགས་ཀྱི་ད་མདངས་མ་ཤོར་བ་གང་ལྟར་ད་ཆ་དུས་ཚོད་ཞེ་དྲག་མི་འདུག་མར་ཀློག་བྱས་ན་དཔེ་ཅིག་འགྲིག་ས་རེད། ཀྱེ་བླ་མ་དམ་པ་གསན་དུ་གསོལ། ད་ཇོ་བོ་རྗེ་ད་ལྟ་ག་ཚོད་རེད། ཐོག་མར་མཇལ་སའི་བླ་མ་གསེར་གླིང་པའི་སློབ་མ་དེ་ཚོས་ཨ་ནི་ཇོ་བོ་རྗེ་དང་འཁོར་སློབ་ཚོགས་དང་བཅས་པ་ཨ་ནི་བླ་མ་གསེར་གླིང་པ་མཇལ་ཁ་ཕེབས་ཀྱི་ཡོད་པའི་ཡང་སྙན་སེང་ཞུས་པའི་སྐབས་དེ་རེད། ཨ་ནི་དེང་སང་འདིར་རྒྱ་གར་གྱི་མཁན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན་བྱ་བ་དེ་སློབ་མ་125འི་ཚོགས་དང་ལྷན་ཅིག་ཏུ་རྒྱ་མཚོ་ཆེན་པོ་ལ་ཟླ་བ་13་གྱི་བར་དུ་བྱོན་པ། བདུད་དང་མུ་སྟེགས་ཀྱི་ལྷ་དབང་ཕྱུག་ཆེན་པོས་བར་ཆད་བྱས་པ་བྱམས་པ་དང་སྙིང་རྗེས་འཆིང་ཞིང་སྐུ་གསུང་ཐུགས་མདངས་མ་ཤོར་བར་བདག་ཅག་གང་ན་བ་དེར་ལྷགས་སོ། དེ་ལ་ཞག་14འི་བར་དུ་ཆོས་ཀྱི་གཏམ་བགྲོ་བར་བྱས་པས། བདག་ཅག་སེམས་རངས་ཤིང་ཚིམ་པར་གྱུར་ཏོ། ད་ནི་སྐབས་ཀྱི་དོན་ལ་མཁས་པ་ཆེན་པོ་འདི་ཁྱེད་ཀྱི་དྲུང་དུ་འོངས་ཏེ། དུས་གསུམ་གྱི་རྒྱལ་བ་ཐམས་ཅད་སྐྱེད་པར་བྱེད་པའི་ཡུམ་གཙོ་བོར་ཉན་པ་དང་། སྨོན་འཇུག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་ཐེག་པ་ཆེན་པོའི་བློ་སྦྱོང་བར་བགྱི། གཞན་ཡང་བླ་མའི་གཞུང་ལུགས་རྒྱ་མཚོ་ལྟ་བུ་ཉིན་མཚན་དུ་སྤྱད་པར་འདོད་པས། ཟླ་བའི་ཐུགས་རྗེ་ཆེན་པོའི་གོ་སྐབས་དབྱེ་ཞིག་ཅེས་ཞུས་པ་རེད། དེ་ནས་ཇོ་བོ་རྗེ་དཔོན་སློབ་རྣམས་བླ་མ་གསེར་གླིང་པ་ཆེན་པོའི་ཕོ་བྲང་དང་ཉེ་བ་ན་བླ་མ་གསེར་གླིང་པས་དགེ་སློང་ཆོས་གོས་གསུམ་ཁ་དོག་མཐུན་པར་གསོལ་བ་ཐམས་ཅད་མཐུན་པར་རིལ་བ་སྤྱི་བླུགས་འཛིན་པ་ཐམས་ཅད་ཀྱང་ཁ་ཟས་མཛེས་པར་བསྣམས་པ་ཤིན་ཏུ་དང་བ་འདྲེན་པ་དགྲ་བཅོམ་པ་ལྟ་བུ་535འི་བླ་མ་གསེར་གླིང་པས་གདན་དྲངས་ནས་དགེ་ཚུལ་62ཀྱིས་བསྟེན་ཏེ་མདོར་ན་རབ་ཏུ་བྱུང་བ་597གྱིས་རྒྱང་རིང་པོ་ནས་བསུ་བའི་ཕྱིར་ནར་གྱིས་བྱུང་བ་གཟིགས་སོ། ད་ཇོ་བོ་ཕེབས་པའི་སྐབས་ལ་བླ་མ་གསེར་གླིང་པ་དང་ཁོང་གི་སློབ་མ་འོ་ད་530་ལྷག་ཅིག་གིས་ཨ་ནི་བསུ་བ་ག་འདྲ་བྱས་ཡོད་མེད་དེའི་སྐོར་དེ་རེད། ད་གསེར་སྤང་འགྲེལ་བྱེད་གདན་འདྲེན་ཞུ་ཡ་སྐོར་དེ། མདོར་ན་རབ་ཏུ་བྱུང་བ་597གྱིས་རྒྱང་རིང་པོ་ནས་བསུ་བའི་ཕྱིར་ནར་མར་གྱིས་བྱུང་བ་གཟིགས་སོ། དེ་མ་ཐག་ཏུ་བཅོམ་ལྡན་འདས་ཞལ་བཞུགས་པའི་དུས་ན་དགྲ་བཅོམ་པ་རྣམས་ཀྱིས་བསྐོར་བ་ལྟར་ཤིན་ཏུ་དང་བ་འདྲེན་ཞིང་ཐུགས་ཉམས་དགའ་བའི་མཐར་ཐུག་པར་གྱུར་ཏོ། དེ་ནས་ཇོ་བོ་རྗེས་པཎྜི་ཏ་སའི་སྙིང་པོ་ལ་སོགས་པའི་རིག་པའི་གནས་ལྔ་ལ་མཁས་པའི་པཎྜི་ཏ་དང་སྡེ་སྣོད་གསུམ་ལ་མཁས་པའི་དགེ་སློང་རྣམས་ཕྱག་ལྷམ། ཕྱག་ལྷམ་དྲི་མེད་མ་གསོལ་བ། ཁ་རྗེ་གུར་གུམ་གྱིས་ལེགས་པར་ཁ་བསྒྱུར་བའི་ཆོས་གོས་རྣམ་གསུམ་ཕལ་ཆེན་སྡེ་པས་ལེགས་པར་མཛེས་པར་གསོལ་བ། ཐམས་ཅད་ཀྱང་རྟེན་འབྲེལ་གྱི་ཆེ་བའི་ལྕགས་ཀྱུ། ལྕགས་ཀྱི་ལྷུང་བཟེད་རབ་ཚད། བདུད་བུ་མེད་པ་བསྣམས་པ། ཟངས་ཀྱི་ལྕི་བ་རི་ལུགས་མང་ག་དྷའི་བྲེ་གང་ཤོང་བ་དང་བསྟན་པའི་བདག་པོས་རབ་ཏུ་བསྔགས་པའི་ཁ་ཟས་ལ་སོགས་པའི་རྟགས་མཚན་ཐམས་ཅད་ལེགས་པར་ཚང་བ་ཡོད་པ་ཐམས་ཅད་ཀྱང་པཎྜི་ཏའི་ཞྭ་ང་རྒྱལ་མེད་པར་གསོལ་བ། སྐབས་དེ་དུས་ད་ང་ཚོ་པཎ་ཞྭ་ཡོད་དམ་མེད་ཟེར་དེ་དེ་ཚོའི་ནང་ནས་གསལ་པོ་ཡོང་གི་རེད། རྔ་ཡབ་དཀར་པོ་རེ་ཕྱག་ན་ རྣམ་པ་125ས་ཇོ་བོའི་རྗེ་ལ་བར་དུ་མི་རེ་རེ་ཤོང་ཙམ་དུ་མར་སྦྱར་བ་རྒྱང་ཆེས་མ་དྲགས་པ། བར་མ་ཆད་པར་འཇའ་ཚོན་སྣ་ལྔའི་གུར་ཁྱིམ་དུ་མགོན་པོ་སེམས་ཉིད་པ་གང་ན་བཞུགས་པ་དེར་བྱོན་པ་དང་ཐམས་ཅད་ཕུན་སུམ་ཚོགས་པ་ཤ་སྟག་ཏུ་གྱུར་པས། དཀར་ཕྱོགས་ཀྱི་ལྷ་རྣམས་དགའ་ཞིང་མགུ་ནས་མེ་ཏོག་གི་ཆར་བབས། སེམས་གླིང་ན་གནས་པའི་སྐྱེ་བོ་ཐམས་ཅད་བླ་མ་གཉིས་ཀྱི་མཛད་པ་ལ་ངོ་མཚར་རྨད་དུ་བྱུང་བའི་དད་པ་ཐོབ་བོ། དེ་ནས་ཇོ་བོ་རྗེ་རིན་པོ་ཆེའི་བུམ་པ་ལྟོ་བ་ཆེ་བ་དབྱིབས་ཟླུམ་པ་རྩ་བ་བརྟན་ལ་མགྲིན་པ་རིང་བ་ཁ་ཡིད་ལ་ཆུ་འཆང་བ་ནང་ན་དངོས་པོ་ཅི་ཡོད་ཕྱི་ནས་གསལ་ཞིང་རིན་པོ་ཆེ་གསེར་དང་དངུལ་དང་མུ་ཏིག་དང་བྱུ་རུ་དང་བཻ་ཌཱུརྱས་བཀང་སྟེ་བླ་མ་གསེར་གླིང་པ་ཆེན་པོའི་ཕྱག་ཏུ་ཕུལ། པཎྜི་ཏ་སའི་སྙིང་པོ་ལ་སོགས་པ་ཇོ་བོའི་སློབ་མ་གཞན་ཐམས་ཅད་ཀྱིས་ཀྱང་གསེར་ཞོ་ལྔ་རེ་ཕྱག་ཏུ་ཕུལ་ལོ། ཕྱག་རྟེན་དུ་ཕུལ་ལོ། དེ་ནས་ཇོ་བོ་རྗེ་གསེར་གླིང་པའི་གཟིམ་ཁང་ཕོ་བྲང་གསེར་གདུགས་ཅན་གྱི་ནང་དུ་ཕེབས་ཏེ། འོ་ད་མཛད་པ་རྣམ་ཐར་ནང་ལ་ཐོན་པ་ནང་བཞིན་རེད། བླ་མ་གསེར་གླིང་པའི་གདན་ས་དེ་རེད། ཇོ་བོ་རྗེ་དང་བླ་མ་གསེར་གླིང་པ་མཇལ་སའི། འོ་མཇལ་སའི་དགོན་པ་དེ་དེ་རེད། ད་དེའི་རང་པའི་དེང་སང་གི་སྐུ་པར་དེ་ཡིན་ཆགས་བསྡད་ཡོད་རེད། འོ་ད་ད་ལྟ་རྣམ་ཐར་ནང་ལ་གསལ་བ་ནང་བཞིན་དེ་ནས་ཇོ་བོ་རྗེ་གསེར་གླིང་པའི་གཟིམ་ཁང་ཕོ་བྲང་གསེར་གདུགས་ཅན་གྱི་ནང་དུ་ཕེབས་ཏེ་བླ་མ་གསེར་གླིང་པ་ལ་མཎྜལ་ཕུལ་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཡུམ་གཅིག་པུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་སྡེ་རིན་པོ་ཆེའི་དོན་གྱི་སྙིང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེས་པ་དང་། སྐྱེས་ཟིན་པ་གོང་ནས་གོང་དུ་སྤེལ་བ་དང་། དེའི་ཐབས་སུ་ཐེག་པ་ཆེན་པོའི་ལམ་གྱི་རིམ་པའི་ལུས་ཡོངས་སུ་རྫོགས་པ་མགོན་པོ་བྱམས་པ་ནས་འཕགས་པ་ཐོགས་མེད་སྐུ་མཆེད་ལ་སོགས་པ་བརྒྱུད་པ་དང་། རྗེ་བཙུན་འཇམ་དབྱངས་ནས་རྒྱལ་སྲས་ཞི་བ་ལྷ་ལ་རིམ་གྱིས་བརྒྱུད་པའི་གདམས་ངག་ཡོངས་སུ་རྫོགས་པ་གནང་དགོས་ཚུལ་ཞུས་པ་ན། བླ་མ་གསེར་གླིང་པས་དེ་ལ་ལོ་མང་པོ་འགོར་བས་ཉིད་རང་གིས་བཞུགས་ནུས་ན་ཅིས་ཀྱང་འབུལ་ཞེས་གསུངས། དེ་ལ་ཇོ་བོས་ཇི་ཙམ་འགོར་ཡང་ཡོངས་སུ་རྫོགས་པ་ཞིག་ཅིས་ཀྱང་ཞུ་ཞེས་གསོལ་བ་བཏབ་ནས་ལོ་12ཀྱི་རིང་དབུ་སྔས་བྲེགས་ཏེ་ས་སྔས་དང་སྔས་བྲེགས་ནས་འབད་དེ་ག་ཚོད་རེད། ལོ་12རིང་ང་བཞུགས་ནས་ཞུས་པ་རེད། དབུ་སྔས་བྲེགས་ཏེ་ཐེག་པ་ཆེན་པོའི་ལམ་གྱི་རིམ་པའི་ལུས་སྤྱི་དང་ཁྱད་པར་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་བློ་སྦྱོང་བའི་གདམས་ངག་རྣམས་བུམ་པ་གང་བྱོའི་ཚུལ་དུ་གསན། དེ་ནས་རྒྱ་མཚོར་འཇུག་པའི་དེད་དཔོན་གྱིས་ཡིད་བཞིན་ནོར་བུ་རིན་པོ་ཆེ་རྙེད་ནས་རང་ཡུལ་དུ་ལྡོག་པ་ལྟར་ཇོ་བོ་རྗེ་ཡང་ཐུགས་ལེགས་པར་ཚིམ་ནས་རྒྱ་གར་དུ་ཕེབས་པར་ཕྱོགས་པ་ན། ད་ལོ་12བཞུགས་པའི་རྗེས་ལ་ཡང་ད་ཚུར་ཕེབས་པའི་སྐབས་ལ་རེད། ལེགས་པར་ཕྱོགས་པ་ན་བླ་མ་གསེར་གླིང་པ་ཆེན་པོས་ཁོང་རང་ལ་ཆུང་ངུའི་དུས་ནས་བརྙེས་པའི་ཐུབ་དབང་གི་གསེར་སྐུ་དེ་ཇོ་བོའི་ཕྱག་ཏུ་ཕུལ་ནས་བསྟན་པའི་བདག་པོར་བྱིན་གྱིས་བརླབས་སོ། དེ་ནས་ཇོ་བོ་རྗེའི་དཔོན་སློབ་རྣམས་རྒྱ་མཚོ་ལ་གཟིངས་བཅས་ཏེ། ད་གྲུ་གཟིངས་ནང་ཚུར་ཕེབས་དགོས་ར། གཟིངས་བཅས་ཏེ་རྒྱ་གར་དུ་ཕེབས་ནས་བསྟན་པའི་བདག་པོ་མཛད་ཅིང་བཞུགས་བྱས། འོ་ད་ཕར་ཕེབས་ནས་བླ་མ་གསེར་གླིང་པ་བསྟེན་ནས་ཚུར་ཕེབས་ཡས་སྐོར་དེ་འོ་དེ་གསལ་ཤག་ད་འདི་ནང་བཞིན་གྱི་ད་ལྟ་བཅོམ་ལྡན་རིག་པའི་རལ་གྲིས་མཛད་པའི་ཇོ་བོ་རྗེ་ད་ལྟ་མཁས་པ་ཆེན་པོ་དཔལ་མར་མེ་མཛད་ཡེ་ཤེས་ལ་གསོལ་བ་འདེབས་པའི་ཚིགས་སུ་བཅད་པ་དགུ་པའི་འདིའི་ནང་བསྟོད་པ་དེ་འདྲ་གསུང་གི་འདུག་ད་བཅོམ་ལྡན་རིག་པའི་རལ་གྲི་མཆོག་དེ་1227ལོ་ལ་སྐུ་འཁྲུངས་ནས་1305ལོ་ལ་དགོངས་པ་རྫོགས་པ་རེད། བཅོམ་ལྡན་རིག་པའི་རལ་གྲིས་མཛད་པའི་ཇོ་བོའི་བསྟོད་པའི་ཁུངས་འདི་ད་ལྟ་བཀའ་གདམས་གསུང་འབུམ་ཕྱོགས་བསྒྲིགས་པོད་གཉིས་པ། འོ་དེའི་ཁམས་བྲིས་ཀྱི་དཔེ་རིང་ཤོག་གྲངས་གསུམ་པའི་རྒྱབ་ཤོག་ཡིན་དུས་དང་པོ་ནས། གསེར་གླིང་བླ་མའི་ཞལ་གྱི་བུམ་པ་ནས། སེམས་ཉིད་བདུད་རྩིའི་ཆུ་རྒྱུན་གུས་གསོལ་ནས། རྡོ་རྗེ་གདན་པ་དཔལ་ལྡན་བྱང་ཆུབ་མཆོད། ལེགས་པར་གདམས་པ་འགྲོ་བ་སྐྱོབ་པར་བསྐུལ། འོ་བྱས་ད་དེ་བསྟོད་ཕྱག་མཛད་པ་ནང་བཞིན་རེད། དེ་ནང་བཞིན་གྱི་ད་ལྟ་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ནང་ལོགས་ལ་ཤིང་རྟ་ཆེན་པོ་གཉིས་ཀྱི་ཚུལ་ལ་མཁས་པའི་ཨ་ནི་བླ་མ་གཉིས་བྱས་བྱས་གསལ་ཡོད་རེད། འོ་ད་དེ་བྱུང་བའི་བླ་མ་གཉིས་ཟེར་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བླ་མའི་གཙོ་བོ་གཉིས་དེ། གཙོ་བོ་དེ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་མཁས་པའི་བླ་མ་རིག་པའི་ཁུ་བྱུག་ཆུང་བ་དང་། ཨ་ནི་འཕགས་པ་ག་ས་འཕགས་པ་ཐོགས་མེད་ཀྱི་ལུགས་ལ་མཁས་པའི་བླ་མ་གསེར་གླིང་པ་གཉིས་གསུང་ཡས་ཀྱི་འོ་བླ་མ་གསེར་གླིང་པ་བསྟེན་པའི་ཁུལ་དེ་རེད། དེ་ནང་བཞིན་གྱི་ད་ལྟ་རིག་པའི་ཁུ་བྱུག་ཆུང་བ་དེ་ཡི་སྤྱི་ཡོངས་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསང་སྔགས་ཀྱི་བླ་མ་ཨ་ནི་ཨ་ཝ་དྷཱུ་ཏི་པ་དེ་ཡིན་པ་དེ་འདྲའི་གསུང་གི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་དབྱངས་ཅན་དགའ་མལ་བློ་གྲོས་ཀྱིས་དེ་གསུང་གི་ཡོད་རེད། ཡིན་པས་ནས་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་མཛད་པའི་དེབ་ཐེར་སྔོན་པོའི་ནང་ལོགས་ལ་བྱས་པ་ཡིན་ན། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ་1392ལོ་ལ་སྐུ་འཁྲུངས་ནས་1481ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་དེབ་ཐེར་སྔོན་པོ་དེའི་ཁུངས་འདི་ད་ལྟ་འདི་རེད། སི་རི་མུ་རི་དཔེ་སྐྲུན་ཁང་ནས་184ལོ་ལ་པར་སྐྲུན་ཞུས་པའི་དེབ་ཐེར་སྔོན་པོ་དེབ་བདུན་མའི་གཉིས་ཡོད་པའི་ནང་ནས་སྟོད་ཆ་དེའི་ཤོག་གྲངས་299འི་ནང་ལོགས་ལ། དེའི་ནང་ལོགས་ལ་ཨ་ནི་ཇོ་བོས་ད་ལྟ་ཕ་རོལ་ཏུ་ཕྱིན་པ་དང་གསང་སྔགས་ཀྱི་ཆོས་གསན་པའི་བླ་མ་བཞུགས་པའི་གྲས་ལ་ཡང་ད་ལྟ་ཨ་ཝ་དྷཱུ་ཏི་པ་ཆུང་བ་དང་ཨ་ནི་རིག་པའི་ཁུ་བྱུག་གཉིས་ཁག་སོ་སོ་ལ་ཡང་བགྲངས་ཡོད་རེད། གང་ཟག་གཅིག་མ་ཡིན་པ་གང་ཟག་ཐ་དད་ཡིན་པ་བགྲངས་ཡོད་རེད། དེ་འདྲ་ཡིན་དུས་དེ་གཉིས་གང་ཟག་གཅིག་དང་ཐ་དད་གང་ཡིན་ཡང་ད་དུང་ང་ཚོས་ངོས་འཛིན་གསལ་པོ་བྱས་དབྱེ་བ་ཕྱེ་དགོས་ཡ་དང་ཞིབ་འཇུག་བྱེད་དགོས་ཡ་གཅིག་དེ་འདུག་ད་དེ་ནས་སློབ་དཔོན་དེ་ཚོ་ནས་གཅིག་ནས་གཅིག་ཏུ་བརྒྱུད་བྱས་གང་ལྟར་མདོར་བསྡུས་པ་ནི་ཇོ་བོ་རྗེ་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་རེད། དེ་ནང་བཞིན་གྱི་དེ་དང་འབྲེལ་བའི་ཐེག་པ་ཆེན་པོའི་གཞུང་ལུགས་མཐའ་དག་ལ་ཨ་ནི་གསན་བསམ་སློབ་གཉེར་གནང་ཡ། གཞན་ཡང་ད་ལྟ་རྒྱ་གར་གྱི་བླ་མ་ཨ་ནི་དྷརྨ་རཀྵི་ཏའི་དྲུང་ནས་བྱེ་བྲག་ཏུ་བཤད་པ་ཆེན་པོ་ཡང་ན་བྱེ་བྲག་བཤད་མཛོད་ཆེན་མོ་ཟེར་གང་ལྟར་བམ་པོ་100ཡོད་པའི་ཨ་ནི་ཐེག་པ་ཐུན་མོང་བའི་བསྟན་བཅོས་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་གསན་བསམ་མཐར་ཕྱིན་པ་གནང་བ་རེད། ད་དེ་འདྲ་བྱས་ནས་གང་ལྟར་གོང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ང་ཚོ་ཨིན་ཌོ་ནེ་ཤི་ཡ་ད་ང་ཚོ་བོད་པའི་རང་གི་མིང་འདི་གསེར་གླིང་ཟེར་དེ་རེད། གསེར་གླིང་གི་ཡུལ་ལ་ཕེབས་བྱས་ཨ་ནི་བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པའི་དྲུང་ནས་ད་ལྟ་ཆོས་ཀྱི་གདམས་ངག་ལ་སོགས་པ་དེ་ཚོ་ལོ་12བར་དུ་གསན་ཡ་དེའི་སྐོར་དེ་རེད། ད་འོ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསེར་གླིང་གི་ཡུལ་ལ་ཡ་ ཨ་ནི་དུས་ཚོད་ག་དུས་ཕེབས་པ་རེད་ཟེར་ལབ་པ་ཡིན་ན། དེའི་སྐོར་ལ་ད་ལྟ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟོད་པ་30་པའི་ནང་དེ་འདྲ་གསུངས་ཤག་འབྲོམ་སྟོན་རྒྱལ་བའི་འབྱུང་གནས་མཆོག་དེ་1114་ལོ་ལ་སྐུ་འཁྲུངས་ནས་1004་དང་ལྔ་གང་རུང་ཅིག་ལ་འཁྲུངས་ནས་1164་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ཇོ་བོའི་བསྟོད་པ་འདི་ད་ལྟ་འདི་ནང་འདུག་རྩོམ་ཡིག་གསེར་གྱི་སྦྲམ་བུ་པོད་གཅིག་དང་པོ། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་89་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་81་གི་ནང་ལོགས་ལ། ཨ་ནི་ད་ལྟ་འདི་གསུངས་ཤག་དེའི་བསྟོད་པའི་ནང་ལོགས་ལ། གསེར་གླིང་རྒྱལ་པོའི་ས་སྐྱོང་བླ་མ་ལས། བྱང་ཆུབ་སེམས་ཀྱི་བདུད་རྩི་སྨན་བླངས་ནས། འགྲོ་བ་ཀུན་ལ་ཕན་པར་མཛད་པ་ཡི། དཔལ་ལྡན་ཨ་ཏི་ཤ་ལ་གསོལ་བ་འདེབས་གསུངས་པ་ནང་བཞིན། འོ་ད་ཇོ་བོ་རྗེ་གསེར་གླིང་ལ་ཡར་བྱོན་པའི་དུས་ཚོད་དེའི་སྐོར་ལ་ཡང་ད་ལྟ་ཨ་ལགས་ཚེ་ཏན་ཞབས་དྲུང་གིས་མཛད་པའི་བསྟན་འཛིན་ཀུན་འདུས་ནང་ལ་ཏོག་ཙམ་གསལ་བ་ཡོད་རེད། ད་ཨ་ལགས་ཚེ་ཏན་ཞབས་དྲུང་1910་ལོ་ལ་སྐུ་འཁྲུངས་ནས་1985་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བསྟན་འཛིན་ཀུན་འདུས་ཀྱི་ཁུངས་འདི་ད་ལྟ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་82་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་153་གི་ནང་ལོགས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསེར་གླིང་ལ་བྱོན་པའི་དུས་ཚོད་འདིའི་སྐབས་ལ་ཡང་ཨ་ནི་འདི་གསུངས་ཤག་སྐབས་དེའི་ཙམ་ལ་ཡང་ཨ་ནི་ཇོ་བོ་རྗེ་གསེར་གླིང་ལ་ཡང་ཨ་ནི་ཕེབས་དུས་ད་ལྟ་མཚོ་ལམ་ནས་ད་རྒྱ་མཚོའི་ནང་གྲུ་གཟིངས་ཕེབས་པ་རེད་བ། ཟླ་བ་13་རིང་ང་། འོ་དེའི་ནང་ནས་མཚོ་ལམ་ནས་ཨ་ནི་ཟླ་བ་13་འགོར་རེད་ཟེར་གྱི་ཡོད་རེད། དེའི་ད་ལྟ་བེ་དཀར་གཡའ་སེལ་ལ་ཡང་ཨ་ནི་ཇོ་བོ་རྗེ་སིངྒ་ལའི་གླིང་ལ་ཡང་ཐེངས་གཉིས་ཕེབས་པ་རེད། ད་སིངྒ་ལའི་གླིང་ཟེར་བ་ཡིན་དུས་སིངྒ་ལའི་གླིང་འདི་ང་ཚོ་སྤྱི་ཡོངས་གསེར་གླིང་དང་སིངྒ་ལའི་གླིང་འདི་གཉིས་ཀ་ང་ཚོ་བོད་པའི་མིང་རེད་བ། གསེར་གླིང་ཟེར་ལབ་པ་ཡིན་ན་ཨིན་ཌོ་ནེ་ཤི་ཡ་ཆགས་བསྡད་ཡོད་རེད། སིངྒ་ལ་ཟེར་ལབ་པ་ཡིན་ན་དེང་སང་ཤྲི་ལང་ཀ་ཆགས་བསྡད་ཡོད་རེད། དཔེ་དེ་རྒྱལ་ཁབ་ལོགས་ཀ་རེད། དེ་ཡིན་དུས་བེ་དཀར་གཡའ་སེལ་ནང་ལོགས་ལ་ཨ་ནི་ཇོ་བོ་རྗེ་སིངྒ་ལ་ལ་ཡ་ཐེངས་མ་གཉིས་ཕེབས་པའི་ཨ་ནི་རྗེས་མ་དེ་ལ་ཡ་ཨ་ནི་ཟླ་བ་13་མཚོ་ལམ་ལ་ཕེབས་པ་རེད་ཟེར་གྱི་འདུག་དེའི་ས་ཆ་དེ་ནང་བཞིན་གྱི་ད་གིན་གོང་ལ་ཞུས་པ་ནང་བཞིན་རེད། གསེར་གླིང་དང་ཨ་ནི་སིངྒ་ལའི་གླིང་འདི་ང་ཚོ་རྒྱལ་ཁབ་ཐ་དད་པ་གཅིག་ཆགས་བསྡད། དེ་འདྲ་ཡིན་དུས་ཇོ་བོ་རྗེ་སིངྒ་ལ་ལ་ཕེབས་པའི་རྣམ་ཐར་ཨ་ནི་རྒྱལ་རབས་ཆོས་འབྱུང་ལོ་རྒྱུས་གཞན་དག་ལ་ཡང་ཕལ་ཆེར་མཐོང་རྒྱུ་ཡོད་མ་རེད། གསེར་གླིང་ལ་ཕེབས་མ་གཏོགས། བྱས་ཙང་མདོར་བསྡུས་ན་གང་ལྟར་ཨིན་ཌོ་ནེ་ཤི་ཡ་ལ་ཕེབས་པ་མ་གཏོགས་ཤྲི་ལང་ཀ་ལ་ཕེབས་པའི་ལོ་རྒྱུས་དམིགས་བསལ་མཇལ་ཡ་གང་ཡང་མི་འདུག་དེ་ཡིན་དུས་བྱས་ཙང་སིངྒ་ལ་དང་གསེར་གླིང་དེ་གཉིས་ཕལ་ཆེར་འཁྲུལ་པ་ཟེར་མི་འདུག་ཡང་ན་ནོར་ཡོད་ས་རེད། དེ་ཚོ་ལ་ང་ཚོ་དགོངས་པ་བཞེས་དགོས་གཅིག་དེ་རེད་ཤག་འོ་ད་གོང་ལ་ཞུས་པ་ནང་བཞིན་རེད། གང་ལྟར་མདོར་བསྡུས་པ་ན་ཇོ་བོ་རྗེའི་བླ་མ་ད་ལྟ་གསེར་གླིང་པ་སྐུ་འཁྲུངས་པའི་ཡུལ་གྱི་ཆ་ནས་བླ་མ་གསེར་གླིང་པ་ཞུ་གི་ཡོད་རེད། དེ་ཡིན་དུས་གསེར་གླིང་ཟེར་ཡ་དེ་དེང་སང་ད་ཅི་གོང་ལ་ཞུས་པ་ནང་བཞིན་ཨིན་ཌོ་ནེ་ཤི་ཡ་ཟེར་ཡ་གི་རྒྱལ་ཁབ་དེ་ལ་ཡང་ངོས་འཛིན་གྱི་ཡོད་རེད། དེ་འདྲ་ཡིན་དུས་གསེར་གླིང་ཟེར་ཡ་དེ་སུ་ཝརྞ་དི་པ་ཟེར་བྱས་གང་ལྟར་མདོར་བསྡུས་པ་ཡིན་ན་རྒྱ་གར་ལྷོ་ཕྱོགས་ཀྱི་མི་མེད་པའི་ཨ་ནི་གསེར་གྱི་གླིང་། གསེར་གྱི་གླིང་ཕྲན་ཅིག་ལ་ཡང་ཨ་ནི་གསེར་གླིང་རྒྱལ་པོ་ད་ལྟ་གླིང་ཆུང་ཆུང་ཞིག་ཡོད་པ་དེ་འདྲ་ཅིག་གསུང་གི་ཡོད་རེད། ཡང་འགའ་ཤས་ཀྱིས་ད་ལྟ་ཕི་གུ་ཟེར་བྱས་འབར་མའི་རྒྱལ་ས་དེ་ཡིན་པ་ལ་ཡང་གསུང་མཁན་དེ་འདྲ་འགའ་ཤས་ཡོང་གི་འདུག་གང་ལྟར་མདོར་བསྡུས་པ་ཡིན་ན་སིངྒ་ལ་དེ་ཡོངས་གྲགས་ཤྲི་ལང་ཀ་ཡིན་དུས་གསེར་གླིང་དང་རྒྱལ་ཁབ་ཐ་དད་ཆགས་བསྡད་ཡོད་རེད། འོ་ད་འདི་ཡན་ཆད་དེ་ང་དུས་འགོར་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ས་བཅད་མ་སྟོང་ཙམ་གྱི་གང་ལྟར་མདོར་བསྡུས་པ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསེར་གླིང་ལ་ཕེབས་རྗེས་ཨ་ནི་བླ་མ་གསེར་གླིང་པ་ཆོས་ཀྱི་གྲགས་པ་བསྒྲུབས་ནས་ཨ་ནི་བྱང་ཆུབ་སེམས་ཀྱི་གདམས་ངག་གསན་བཞེས་གནང་བའི་སྐོར་གྱི་ལོ་རྒྱུས་མདོར་བསྡུས་ཅིག་འདི་ཡན་ཆད་དེ་ཞུས་ཟིན་པ་བྱས། དུས་འགོར་དེ་ཆགས་ཀྱི་ཡིན། སང་ཉིན་ནས་མར་ལྷོ་ཕྱོགས་ལ་ཡང་ད་ཕྱོགས་བསྐྱོད་བྱེད་དགོས་ཀྱི་ཡོད། ཡང་ཉི་མ་ཁ་ཤས་ཕལ་ཆེར་ལམ་ཁ་ལ་འཁེལ་དུས་ཞུ་མ་ཐུབ་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་དེ་དུས་དགོངས་སེལ་ཞུ་ཡ་ཡིན། ཡང་དུས་ཚོད་ག་དུས་བྱུང་པ་ཡིན་ནའི་ཨ་ནི་ཞུ་ཆོག་པ་ཞུ་ཡ་ཡིན། ཐུགས་རྗེ་ཆེ།